I really felt like you were doing this. ये बैग ऐसे ले लिया, ये खुद ले उठाया बोला, ये बैग तो नहीं है इसका, सोने वाला है ना, बिस्तर है इसका ना, ऐसे उठाया, देखो, नीचे बिछाने वाला। ये खुद उठाया, मैंने तो कुछ सिखाया नहीं। ये देखो, इतना बदमाश है ये। ये बोला, ये खुद जाएंगे। चलो बेटा, ये चलो, चुशियो। ཨོ། རིག་གིར་ད་པ་ལ། ཡ་ཇ་སི། ཨེ། No, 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 no. ཨ་ཕའི་གོ་ཅི་ཡ་ཅི་ཡ་མ་རེད། གོ་ཅི་ཤིང་ཏོག་ཚ་གི་རོ་ཨ་ནི། ཨོ་ཨི་སྐོར་མ་ཟ་གི་ར་ཨ་རུ་ཅིག་ར་ནི་ཇེ། གོ་མཐོང་ས། ཁ་ཅིག་འདུག་ཁོ་ཨ་ཉ་ཅིག་འདུག་ཨ་ནི། ཨེ་ནི་ཁོ་ནད་པ་ཆགས་འདུག་ནད་པ་ཆགས་འདུག་པས། ཨ་ནི། ཨེ་ནི། ཨེ་ནི་མ་རི་རེད། ཨ་ལེ་མ་རི་ནི་ནད་པ་ཆགས་རེད། ཨ་ནི་ཁ་ཅིག་སོ་ཨ་ནི་ཁོ། ཨེ་ནི་ཁོ་གྲོད་ཁོག་ན་རེད། ཨ་གྲོད་ཁོག་ན་རེད། ཨ་ལེ། ཨ་ཁྱོད་རོགས་པ་བྱེད་མེད་པས། བྱེད་མེད། ཨ་ལེ། རོགས་པ་ཁ་ཅིག་བྱེད་མེད། ཨ། ཨ་ཕ། Road block རེད། Okay. Okay, let's go now. འགྲོ་འགྲོ་པ་ལ་འགྲོ་འགྲོ་འགྲོ། ཡ་འགྲོ་འགྲོ་འགྲོ་ཚུར་འགྲོ་པ་ལ་འགྲོ་ད། ལེགས་བཟང་ནང་ག་འདི་རེད། ལེགས་བཟང་ནང་ཡར་འགྲོ་རེད། ལེགས་བཟང་དྲན་གྱི་འདུག་པས། ཨ་ལེ། འདི་ཁ་ཤས་ཤིག་ཡ། I don't know. ཁྱེད་རང་ཁྱེད་ཀྱི་ལ་སོ་ཨ། ཁ་ཤས་ཤིག་ཡ། I don't know. ཁ་ཤས། I don't know. ང་ག་རེ་ཧ་གོ་རེད་ཡ། ཁྱེད་རང་ཁྱེད་ཀྱི་ལ་སོ་ཨ་ནི། Red light དུ་ཝེཊ་བྱེད་པ་ལ། ཨོ། འདི་བྱེ་མ་ལ་བུ་འདུག་བྱེ་མ་འགྲོ་འདུག་ཨ། ཡ་མ་ཡ་མ་ཡ་མ་ཨ་ཡ་འདུག་ཨ་ལེ་ད། ད་ཨ་ཀ་འདུག་ཧོ་ཨ་ཀ་འདུག་ལང་ཀ་ཨ་ཀ་འདུག་པས། ཨ་ལེ། ཨོ་ཀེ་ཡ་གྲིན་ལའིཊ་བྱེད་པ་ལ། ཨ། ལེགས་བཟང་ནང་འགྲོ་ག་ཁོ་དེ་ད་ལྟ། སང་ཉིན་ཐུག་གི་རེད་ལེགས་བཟང་ང་ཚོ། སང་ཉིན་སླེབས་ཀྱི་རེད་ལེགས་བཟང་འགྲོ། Come on ནི་ཟེར་ལ། སང་ཉིན་འགྲོ་གོ་ཤོ། སང་ཉིན་ལེགས་བཟང་ལ་རྔན་པ་སྤྲད་ང་ཚོ། ཟ་ཡ་ཏུ་དེ་མུ་རུ་ལུ་ཏུ། ཤེས་སོ། ཤེས་ཤེས་ཤེས་ཤེས། Come on. ཁྱོད་ཕ་ནི་རེད་དོ་ཨ། You're so funny ནེ་ཚོ་ལ། Yeah, now what happened? ད་ཨ་ཀ་ཅིག་རེད་པ། པ་ལ་ཁྱི་ག་པ་ལ་ཁྱི་ག་དེ་གི། སུས་ཁྱི་ལ་ཁྱོད་རང་ཁྱི་གི་ར་ང་ཁྱི་ངས་ནི་ཁྱི་ལ་མེད་ཁྱི་ལ་ནི། ཁར་སི་ཁར་སི་ཁར་སི། ད་པ་ལ་ཁྱི་གོ་ར། ཁྱོད་རྫོགས་རེད་འདུག་ཀུན་སྤྱོད་སོང་། Now what happened? Oh, ཡ་ཁྱི་ལས་ད་པོ་ལ་ཁྱི་ལས་ད་ང་ཞིག་ད། ཁྱི་ལས་ད་ང་ཞིག་ད། ང་ཞིག་ད། ཁྱི་དཔེ་ཆེན་པོ་འདུག་ཡ་ཁྱི་ཆེན་པོ་འདུག་ཨ། ཁ་ཆེན་དཔེ་ཆེན་པོ་ཡོད་རེད། ཁ་ཆེན་དཔེ་ཆེན་པོ་ཡོད་རེད། གནས་ཚུལ་ཆེན་པོ་འདུག་ཨ། ཁ་ཆེན་ཆེན་པོ་རེད་གནས་ཚུལ། པ་ལ་ཁ་ཁར་ཁྱི་གོ་རེད་ད། ད་བེག་གཉིས་ཁྱི་གོ་འདུག་འདི་ཁྱི་གོ་འདུག་ཁྱོད་ག་འདི་ཁྱི་གོ་རེད་ཡ། ཁོར་དུ། ཁྱོད་འདི་ཁྱི་ཡ། འདི་ཆེར་རྒྱ་ད་རེད། པ་ལ་ཆེར་རྒྱ་ད། ཆེར་རྒྱ་མི་འདུག་ཇིབ་ལོག་ཅིག་What happened? ཡ་ཐེ། Pull. Yes. Pull. Oh, it's okay. Yeah, thank you. འདི་དང་འདི་དང་ཁྱི་གོ། Okay. ད་ཡང་ཐང་ཅེས་ལེ་རང་ཁྱི་ཀ་ལེ་ཁ་སི་ལེ་ར་ནི་པོར་ཏོ། Just go on. Wait, yeah. Wait, wait, wait. Yeah, come on, འདི་དང་པོ་འདི་ཊའིཊ་བྱེད་པ་འདི། ཡ་ལ་གོ་ལོ། ཞིམ་པ་འདི་འདྲ། ག་རེ། ཡ་འགྲིག་སོང་། འདི་ཡ་ཁྱི་ག་ལག་པ་ལོན། ཡ་པཱ་ལགས་པཱ་ལགས་ཀྱི་ཀུར་སི་མ་ལབ་མ་ཚང་མ་དེ་འདྲས་སོ་སོ་ཁྱེར་ད། ད་འགྲོ། ད་ནང་འགྲོ་ཁུར་བ་ནི། ལག་པ་ཅིག་པ་ལ། ཨ་ཕ་ལོགས་ཀ་འགྲོ། ཁྱོད་ནང་འགྲོ་གས་བའི། ཁྱོད་ནང་ངོ་ཤེས་ཀྱི་བས། ག་བ་འགྲོ་རེད། ཨོ་ཁེ་པཱ་ལགས་མ་ཡར་འགྲོ་ག་ནི། ཡ་ཡ་ཨོ་ཁེ་འགྲོ། Let's go. ཁ་ཚ། ཟབ་ལ་ནི་བེག་ཡི་གོ་རེད། ད་ཨ་ཕ་ཁྱི་བ་ཤོ། ཡ་ད་འགྲོ། ད་ཁྱི་ཐུག་འགྲོ་ཤོ། པཱ་ལགས་ཤོ། ཤོ། Come on. ནས་ཤོ། ཤོ་ད་པཱ་ལགས་ད། ཁྱོད་དེ་ཡིན་པས། ཧ། དེ་ཡིན་པས། ཨོ་ཁེ་བའི། ཨོ་ཁེ། Come on, Nidula. ཨ་རི་གོ་ཡི་བོ་རེད། ཨ། ཁ་ཅིག་ནི་ཡ། དེ་བས་དེ་ཡི་བས་དེ་ང་འདོད་པ་རེད་བ་ནི་ཡ། གོ་ཡིབ་ན་དེ་ང་རང་འདོད་པ་མ་རེད་བ། ཡ་ལག་པ་འཇུས་པ་ལ་དེ་འཇུ་གི་འཇུ་མོ་རེ་ལིག་ད་འགྲོ། འཇུ་གི་འཇུ། फिर बोला ये ले लेंगे ना, देखो अभी कैसे ले रही है। ད་ཨ་ཁ་ཚིག་རེད་པ་ལ། ཨོ། ཕ་ལ་ཡ་ཕ་སློབ་གྲྭ་ཡོད་རེད། འགྲམ་ལ་སློབ་གྲྭ་ཡོད་རེད། མོ་ཊ་ག་ལེ་ག་བཏང་ལབ་པ་རེད་ཡིན། འགྲོ། Let's go. Okay, okay. ད་ཁར་གི་མ་རེད། Okay. འཇིགས་པོ་འདུག་ཨོ་འཇིགས་པོ་མི་འདུག་བར་དུ། ཁ་ཅིག་ནི་འདི་ཅོ་ཅོ་ཚང་ཁ་ཅིག་ནི་རེད། ཨ་ལེ་ཅོ་ཅོ་ཚང་གོབ་ཏོ་རེད་བས། ད་ག་འདྲས་ཀྱི་གི། ཡ་འདི་ཚོ་ལ་ཨ་ཁ་ཅིག་རེད། ད་ཨ་མ་སྐྱག་གི་བཏང་གི་བཏང་ང་ཚོ་ཡིན། ཨ་མ་སུ། ཨ་མ་སུ། ཨོ། ཁྱོད་ཨ་མ་སུ་ཡོད། ཡ་ཞབས་པན་པ་ལོས་རིག་རེད་པ་ལ། མཐོང་མ་རེད་བར་དོ། ཡ་ད་ཨ་ཁ་ཚིག་ད་ད། ཨེ་ནི་ཚོ་ལ་འདུག་སེ་མ་པ་ལ་ཁྱི་བ་དེ། ཇོ་བོ་ཚིག་དེ། བར་དོ། Let's go. ལ། དེ་གྲིན་ལའིཊ་ཤ་ཀ་ལི་ག་རི་ཁ་ཡ་རེད་བར་དོ། ང་དེ་ང་ཞོགས་ཀས་ཁྱེད་རང་སློབ་གྲྭ་སྐྱེལ་ག་སླེབས་དུས་ང་ཚོ་སྐར་མ་ག་ཚོད་འགོར་གི་འདུག 15་minutes ལྷག་འགོར་གི་མི་འདུག་བ། ཨ་ནི་ད་ལྟ་ཁྱེད་རང་ཡང་དེ་ནང་ལོག་དུས་དེ་དེ་རང་30་minutes ད་རང་འགོར་ཚར་སོང་ད་ལྟ། ཁྱོད་སྐྲ་འདི་ག་རེ་ཨོ་བོ། འདི། ཨོ། འདི་མི་ཤིང་རེད་དོ། ག་རེ་རེད་ཤག་འདི་འདམ་ཡག་འདི་ལྕགས་འདམ་ཡག་མི་ཤིང་ཚ་དུ་བས། ཨོ། ག་བ། སློབ་གྲྭ་ལ་སློབ་གྲྭ་ལ་ལས་འདུག་ཞེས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 ། མ་ད་འདི་ལམ་ད་ལ། ད་ཤོག་ཚུར་ཤོག་ཝེ། ནི་ཚོ་ལ། ནི་ཚོ་ལ། ལ་ལ་ད་པ་ལ་ཁོ། ཐང་ཆད་སོང་བས། སློབ་གྲྭ་ལ་ཉལ་མེད་པ་དེ་རིང་། ཉལ་ཡོད། སྐར་མ་ག་ཚོད་ཉལ་ཡིན། 3་minutes. 3་minutes. ད་འགྲོ་ད་འགྲོ་ད་འགྲོ། པོ་ལོ་3་མི་ནིཊ་ཉལ་འདུག་ཨ་ནི་ཐང་གོ་ཚིག་གི་རེད་ཡ། མང་པོ་ཉལ་འདུག་ཨ་ནི། དཔེ་མང་པོ་ཉལ་འདུག་ཨ། དཔེ་མང་པོ་ཉལ་འདུག་ཨ་ནི། ཨོ་དེ་ཌན་སི་ལྟབ་ད་ཌན་སི་ལྟབ་ད། ནི་ཚོ་ཞབས་མི་མ་ལེ་རོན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 ། པ་ལ་མ་ཞབས་མི་མ་ལེ་ཐུར་རུ་ཨ་ནི་རེད་གི་རེད། ཨ་རི་སྒལ་པ་ཁྱི་ཡོ་ངས་ཌན་སི་གཅིག་འཁྲབ་ད་ཡ་ལང་ད་ཨ་ནི་སྒལ་པ་ཁྱི་ཡོ། ཌན་སི་གཅིག་འཁྲབ་ད། I am a disco dancer, do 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 do. I am a disco dancer, do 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 do. I am a disco dancer. བུ་རུ་ཏུ་རུ། I am a disco dancer. བུ་བུ་བུ་བུ། One more time. One more time? Okay. I am a disco. བུ་བུ་བུ་བུ། ག་རེ་བུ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 ་བོར་ཏོ། ད་ལ་བེ་བི་ད་གད་མོ་ཞིག་འདུག་ཁྱེད་ལ་ད་ནི། ད་བྲོ་བ་རེད་ཁྱེད་རང་ན་ཞིག་ཁྱོད་ཨ་སྐྱེ་ཚེ་ཉན་གྱི་མི་འདུག་མོ་ཨ་སྐྱེ་ཚེ་ཉན་གོ་མ་རེད། བོར་ཏོ། སྐར་མ་ག་ཚོད་ཉན་དང་པོ་ལ་ད། 5་མི་ནིཊ། ད་ཐེངས་3་མི་ནིཊ་ལ་སོ་ཨ་ནི། 5་མི་ནིཊ་ལ་ཐང་ད་འདི་ཐང་ཆད་ཀྱི་འདུག་ཡ་མང་པོ་ཉལ་འདུག་ཨ་ནི། 5་མི་ནིཊ་མང་པོ་རེད། ཨ་ནི་མང་པོ་ཉལ་འདུག་ཐང་ག་འདྲ་ཆད་ཀྱི་རེད་ཨ་ནི། ཡ་ལག་པ་འཇུས་པ་ལ། འདི་ག་རེད། སྒལ་པ་ཁྱི་ག་འདི་ག་རེད་འདི། འདི་མག་ཅིག་པ་ལ་ཉལ་ཆོག་ཆ། ག་རེ། འདི་ཅོག་ལེ་ཊ། ཅོག་ལེ་ཊ། འདི་ཅོག་ལེ་ཊ། ཤོད་ཤོད་ཤོད་པ་ལ་ཁྱི་གོ་སྒལ་པ། གནས་ཚུལ་ལ་ཤིང་ཏོག་ག་ཟ་ག་མང་པོ། ཧོ་ལ་ནང་ལ་འགྲོ་ནི་ཡ། ག་ག་ཟ་ག་ཤིང་ཏོག་ག་ག་ཟ་ག་ལ་ད། བྷུ་ལུ་བེ་རི། ཨོ། Strawberry. ཨོ། And the grape. ཨོ། And the raspberry. And the milk. Milk? ཨོ། ཡ་ཤིང་ཏོག་ཡང་ན་མིལཀ་སྤྲད་ཀྱི་མེད་བ་ནམ་རྒྱུན་ཉོ་ནི། དེ་ད། ཨ་ནི་གཞན་པ་ག་ཟ་ག་ལབ་གཞན་པ། ཀེན་ཊ་ལོབ་ཟ་ག་ཀེན་ཊ་ལོབ། ཀེན་ཊ་ལོབ་མོ་གོ། ཀེན་ཊ་ལོབ་མོ་གོ། ཀེན་ཊ་ལོབ་མོ་གོ་གོ་མོ་གོ། ཨོ་ཀེ་ཀེན་ཊ་ལོབ་སྤྲད་ཀྱི་མེད་ད། ཀེན་ཊ་ལོབ་ཀར་བྱེད་ཀྱི་པའི་ནི་པ་པེ་ཡ། པ་པེ་ཡ་གོ། ཨ་ནི་ལབ་ཀྱི་མི་འདུག་ཁ་ཁ་འདྲ་པོ་རེད། སི་ཊོ་བེ་རི། སི་ཊོ་བེ་རི། ཀེན་ཊ་ལོབ། ཀེན་ཊ་ལོབ། ཨ་ནི་པ་པེ་ཡ། པ་པེ་ཡ། ཨོ་ཀེ་ཨ་ནི་འགྲོ། པ་ལ་སྒལ་པ་ཁྱི་ག་ཨོ། ཤོ། ཏི་ཡ། ཨོ་ཀེ་ཏིས་ཀོ། སྐྱིད་པོ་འདུག་ཨོ། ཨ་ལེ་ད་ག་འགྲོ་གི། ཨབ་ནང་ལ། ཨ་ལེ་ཨོ་ཀེ། ཨ་ནི། ཧང་གོ་ཉལ་ག་འདུག་ཨ། ག་རེ། ཧང་གོ་ཉལ་ག་འདུག་ཡོད་མེད། པ་ལ་ཡི་ཧང་གོ་གོ་ལ་སྐད་ཆ་གོ་དྲིས་མ་སོང་ཨ་ནི། ཧང་གོ་མོ་གོ། ཧང་གོ་མོ་ཧང་གོ་ཉོ་འགྲོ་བར་དམ་དེ་སུ་ཉོ་ག་རེ། ये इतना फनी है ना। अच्छा अच्छा अच्छा। निकल, थुची थुची किस। ཏྲ་ཟ་ཡ་རེད། པོར་ཏོ་ཨ་ག་རོ་ནི། ཁ་ལ་འདུག་ཨེ། མི་འདུག་པོར་ཏོ་ངས་ལྟ་ངས་ཤ་བལ་ཏིང་ད། ད་ད་པ་ལ་བེག་ད་ཚང་མ་ཁྱི་གུ་འདུག་ད་ལ་ལ། རོགས་པ་བྱེད་ཀྱི་མི་འདུག་ཨ་ནི་ཚོས་ང་ལ། ང་ནི་ཚོ་ལ། གོ་འཐོམ་སོ། བེ་བི་ལ་འཐོམ་སོ། བེ་བི་ལ་འཐོམ་སོ། ཁ་བེ་བི་བུ་མོ་རེད་བུ་རེད་དོ། བུ། ཨ་ལེ། ཨ་ཕ་བུ་མོ་རེད་བསམ་སོ། ཨ་ཕ་བུ་མོ་རེད་བསམ་སོ། ཨ་ཕ། ལ། ང་ཚོ་ནང་། ང་ཚོ་ནང་ག་བ། ཨ་ཕ་ནང་དྲན་པ་བརྗེད་ཤག་ད། ང་ཚོ་ནང་ག་བ། ཨ་ཕ་ནང་དྲན་པ་བརྗེད་ཤག་འདི་རེད་ལ། འདི་རེད། འདི་མོ་ཊ་རེད། སུའི་མོ་ཊ་རེད་འདི། འདི་ཆུ་སང་མོ་ཊ། ཨོ་མོ་ཊ་འཇིགས་པོ་འདུག་བ་དེ། ཨེན་ཊིག་རེད་འདུག་བ། ཨེན་ཊིག་ད་དེ། རེད་བ། དེ་པར་ཅིག་ལྟ་ད། དེ་ལ་པར། པར་རྒྱག་འོ་ར། ཁ་ཅིག་པར་རྒྱག अभी रोज है ना, इसको पहुंचाने में कितना लगता है टाइम? 15-20 मिनट पर स्कूल पहुंचाते हैं ना, 15 मिनट भी नहीं लगता है वैसे, है ना। अभी आज पार्क से घर पहुंचने में ना इधर ही 45 मिनट्स हो गए। देखो अभी फिर कब पहुंचेगा घर हम दोनों। इतना मजा करता है, इतना मजा करता है ना। देखना कैसे बैठा है, देखो मोगली रहा है। जंगल जंगल पता चला है, पता चला है, चड्डी पहन के घूम रहा है, घूम रहा है। You are funny, ནེ་ཅོ་ལ། ཧང་གུ་ཉེ་ས་ག་བ་ཡོད་རེད། ཐག་རིང་པོ་ཡོད་རེད་པོར་ཏོ། ཐག་རིང་པོ་ག་བ་ལ། ཨ་ཡོ་པོ་ལོ་པོར་ཏོ་ང་ཐང་ཆད་སོང་པ། ཨ་ཡོ། ये रहा हमारा इलाका। ཊེན་ལ་འགྲོ་གི། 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 Yeah, you have to go in train. ནང་ལ་གཅིག་ནང་ལ་ནེ་ཅོ་གཅིག་པོ་བསྡད་གི། རྨོ་མོ་ཡོད་རེད། རྨོ་མོ་ཡོད་མ་རེད། སྤོ་པོ། སྤོ་པོ་ཡོད་མ་རེད། ཅུ་སང་། ཡོད་མ་རེད། ཅུ་སང་ག་བ་འདུག་རེད། སློབ་གྲྭ་ཡོད་ར་ནི། ཨ་ཤུ། ཨ་ཤུ་ཡོད་མ་རེད། ལུ་ལུ། ལུ་ལུ་ག་བ་ཡོད་རེད། ལུ་ལུ་ཡོད་ག་ར་མ་རེད་ཡ། ཨ་ཕ་ཡོད་ར། ཨ་ཕ་ཡོད་ར། ཨ་ཕ། ཨ་ཕ་ཡོད་མ་རེད། འདི་འདུག་ཡག་པོ་ཅིག་འདུག་པོར་ཏོ་རིག་རེད། ཅ། ཅ། ཁ་ར་པོ་ཅིག་ཡ། ཅིང་ག་ལ་ཡིན་པས། ཨོ་ཧོ་ཧོ། ཨ་ག་ལུ། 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 བའི་སི་ཀལ་ལ་གི་འདུག་ཝའོ། བའི་སི་ཀལ་ལ་གི་འདུག་ཨ། ཧེ་ལོ། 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 ཡག་པོ་ཅིག་ལབ་རོགས་པོར་ཏོ། འདི་ག་རེ་མོ་ཊ་རེད། འདི་ཀོན་སི་ཊྲག་ཤན་མོ་ཊ་རེད་པ་ལ། འདི། ད་འདི། Which one? འདི། ག་བ་འདི། དམར་པོ་འདི། དམར་པོ་འདི་ཀར་རེད་བ། པ་རའི་ཝེཊ་ཀར་རེད་བ། འདི། ག་འདི། འདི། ག་འདི་འདི་ན་མཇུག་གུ་ཐོག་ཁྱེད་རང་མཇུག་གུ་དེ་ང་མཐོང་མ་ཐུབ་པ་ད། འདི་ཡ་པ་རའི་ཝེཊ་ཀར་རེད། འདི་པུ་ར་པ་རའི་ཝེཊ་ཀར་རེད་པ་ལ། འདི། ག་འདི་འོ་འདི་ཡ་པ་རའི་ཝེཊ་ཀར་རེད། འདི། འདི་ཌེ་ལི་ཝ་རི་བྱེད་ག་ལ་རེད་ས། ག་རེ་བྱེད་ག་རེད། འདི། འདི་སི་ཀུལ་བྷ་སི་རེད་པ་ལ། གིརིན་ཊེག་སི། ཨ། གིརིན་ཊེག་སི་གོ། ཕ་གི་གིརིན་ཊེག་སི་རེད་བ་ནི། འདི་ག་རེ། Which one? འདི་པ་རའི་ཝེཊ་ཀར་རེད། པ་རའི་ཝེཊ་ཀར། པ་རའི་ཝེཊ་ཀར། སོ་སོ་ནང་ལ་སྒེར་ལ་བེད་སྤྱོད་བཏང་ཡ་ཀར་དེ་འདྲ་བ། འདི། ག་འདི། འདི། འདི། ཚང་སྐད་ཆ་མ་དྲིས་ད་ནི་ཚོ་ལ་སྐད་ཆ་ཆོ་མེད་ཀྱི་སྐད་ཆ་འདི་ཚང་མ་པ་རའི་ཝེཊ་ཀར་རེད་པོར་ཏོ། པ་ལ་ཐང་ཆད་ས་ས། ནི་ཚོ་ལ། ནི་ཚོ་ལ། ཁྱོད་མོག་ལི་རེད། རེད། གཞས་བཏང་ད། མོག་ལི་གཞས་བཏང་ད། མོག་ལི་གཞས། མོག་ལི་གཞས། ཨེ་ཡ་པུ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 ། གཞས་ཡག་པོ་བཏང་ད། པུ་པུ་པུ་པུ། ཨོ་ཁེ། པུ་པུ་པུ། जंगल जंगल पता चला है, पता चला है ལ་ད། ལ་ད། ནི་ཅི་ཤེས་ཤེས་ཀྱི་མེད། ཤེས་ཤེས་ཀྱི་མེད། ཨ་ནི་འདི་བཏང་ད། མཉམ་དུ་རུ་བཏང་ད། ཡག་པོ་ཅིག་བཏང་ད་པ་ལ། ཡག་པོ་ཅིག་བཏང་། ཨ་ཡོ། ནེ་ཅོ་པུ་ར་ན་ཡོད་དུ་ཐང་། ད་ཁྱེད་རང་ངའི་སྒལ་པ་ཁྱེར་ར་པུ་ར་ན་སི་ད་པ་ལ། ཨ་ནི་ནེ་ཅོ་ནང་ལ་ཨའི་སི་ཨའི་སི་དེ་འདྲ་སྦྱར་རོ། ཨའི་སི་སྦྱར་གི། ཨའི་སི་སྦྱར་དྲག་གི་ར་པ་ལ། པ་ལ་རུ་ཅི་སྟ་ཁྱེད་ཀྱི་སྒལ་པ་ཁྱེར་བེག་པུ་ར་ཁྱེར་ར་རུ་ཅི་སྟ་ཁ་ཅིག་ག། ཨའི་སི། ཨ་ལེ་ཨའི་སི་སྦྱར་གི། ཨ་ལེ། ཨའི་སི་ནང་ལ། ཨའི་སི་གི་དྲག་གི་རེད་བས། Okay, let's go then. Come on. ག་རེ་ག་རེ་ལེན་པས། ཁ་ཅིག་ན་གི་ཡོད་མ་རེད། པ་ལ་ཁ་ཅིག་ན་གི་ཡོད་རེད། ལ་ད་ལ་ད་པ་ལ་ཁ་ཅིག་ན་གི་ཡོད་རེད། ཨ་ཕ་ཨ་ཕ་ནེ་ཅོ་རྒྱབ་ཀྱི་ན། ཨ་ནི་ཨ་ཕ་ན་གི་འདུག་བ། ཨོ་ཨ་ནི། ནེ་ཅོ་པ་ལ་ལ་ཁྱི་ཡིན་པས། ག་རེ་ཁྱི་ཡིན་པས། ག་རེ་ཁྱི་ཡིན། པ་ལ་ལ་ག་རེ་ཁྱི་ཡིན། ཨ་ལེ་འོ་དེ་ཁྱི་གི་ལ་ཡིན་པས། ཨ་ནི་གཞན་པ། གཞན་པ་ངའི་ཡིན་མེད། འདི་ཁྱི་འགྲོ། ཨོ་ཁྱི་ན་ནེ་ཅོ་ཤང་མ་ཁྱི་དོ་ཡིན་མ། ཨ། སྐྱ་ཐུག་མ་རེད་བ། སྐྱ་ཐུག་མ་རེད་བས། ཨ་ལེ། འགྲོ། ཁ་བདེ་བོ་ཞུ་འདུག་ཨ་ཁྱོད། རེད། ད་ཡག་པོ་ཞིག་བྱོས་ད་པ་ལ། ག་རེ་ག་རེ། ཟ་གི་མ་རེད། ཟ་གི་མ་རེད། ཡག་པོ་ཤེས་པས། ཨ་ལེ་ཨོ་ཁེ། འདི་ལམ་ཁ་དུ་རྡོ་རུ་ཐོན་འདུག་ལམ་ཁ་ཡག་པོ་ཆགས་མི་འདུག་འཕྲོ་བརླག་འགྲོ་འདུག་ལམ་ཁ། ད་ཡར་ལ་ཡར་ལ་པུར་ཏོ། ཁ་ཅིག་ག་རྡོ་ཁ་ཅིག་ག། ཁ་ཅིག་ག་སྒོ་རེད་ཁ་ཅིག་ག་ནི། ཁ་རྡོ་ཁྱི་ནི་ཁང་པ་བཟོ་ཡ་ཡིན་པས། ད་འགྲིག་གི་རེད། མང་མང་མ་ཁྱི་མི་ཚོ་ལ། དེ་འགྲོ། ཉི་མ། What happened? ག་ཚོད་ས། ལོག་གི་མེད། ཡ་ལག་པ་ལུས་དེ་པར་ལུས། དེ་དེ། ཨོ། ལུས་ལུས། ཡོ་ཡོང་མི་འདུག་ཨོ། ཨ་མ་ཡག་པོ་ལུས་སོང་ཨ་ནི། དཔེ་ཡག་པོ་འགྲོ་འདུག་ཨེ་རོ་པི་ལེན། འགྲོ་འགྲོ་ཨེ་རོ་པི་ལེན་འགྲོ་ད། What happened? ཏན་ཏུང་མི་འདུག་ག་རེ་ཡོད་ཡ། མི་འདུག་ལ་ཡ། ཁ་ཚ་ཚ། འཇོག་མ་ལ་ཡ་བར་དུ་ཡ་ལ། ཡ་ཡ་ལ། ཡ། ཡ་ལ་འགྱོས། ཡ་ལ་འགྱོས། ད་ནང་སླེབས་འགྲོ་དུས་པ་ལ་འགྱོས་ཅིག་འགྱོས་ཅིག་ནང་ལ་སུ་སུ་འདུག་ལྟ་ལྟ་བྱེད་ད་འགྲོ་ད། ནང་ལ་མི་མང་པོ་སླེབས་བྱས་འགྲོ། འགྲོ་ད། ནང་ལ་རེད་ཟེར་ག་འགྲོ་ད་འགྲོ་ད་དང་པོ། ནང་ལ་རེད་ཟེར་ག་ཨ། ནང་ལ་རེད་ཟེར་ག་ག་རེ་ཟེར་ག་ཟེར་ག་སློབ་གྲྭ་ལ་ཁ་ལག་སྤྲད་མ་སོང་བས། རེད་ཟེར་ག་དང་པོ་ད་པ་ལ་སློབ་གྲྭ་ལ་ཁ་ལག་སྤྲད་སོང་སྤྲད་མ། ཁ་ལག་སྤྲད་སོང་སྤྲད་མ་སོང་ད། ཤིང་ཏོག་རེད་ཟེར་ག་ཨོ་ཡེ་ཤིང་ཏོག་རེད་ཟེར་ག་ལ། OMG། ད་ད་ད་ད། ཨོ་ལ་ང་ག་དུས་ད་པ་ལ་རྒྱབ་ནི་འགྲོ་ཨ། ཨོ་ལུ་ཤེས། པ་ལ་ཤེས། ནི་ཚོ་ལ། अरे तो अंदर घुस भी गए। ག་རེ་ག་རེ་སུ་ལེན་པས། ནི་ཚོ་ཚུར་ཤོག་ཚུར་ཤོག་ཚུར་ཤོག་ད་ག་ཟེར་གི། འདི་གོ། ཨ་ལེ་ཁ་ཁ་འདུག་ཤིང་ཏོག་ལ་ད་མིང་ལ་ད་ཁ་ཁ་འདུག་ལ་ད། Cucumber. And the banana. And the mango. And the blueberry. And the strawberry. And the pear. ཨ་ནི། དེ་ལས་སོ་ད། ད་ནི་གཞན་པ་ག་འདུག་Popsicle. ཨ། Popsicle. ད་མིང་ལ་ད་ཁྱོད་ཀན་ཊ་ལོབ་གོ་བ། ཀན་ཊ་ལོབ་མི་འདུག་ཨ། ད་ཀན་ཊ་ལོབ་མི་འདུག་Are you sure? ད། ཨོ། འོ་དེ་ག་རེ། ག་རེ་འོ་དེ། ང་ཀན་ཊ་ལོབ་ག་ཞིམ་ད་རེད། ཨ་ཞིམ་པོ་ཡོད་ར་འོ་དེ་ཅེ་ར་ནི། གཞན་པ་ག་འདུག་ནི། ཨ་འདི་ག་རེ་འདི་སྐྱིན་པ་ཆེན་པོ་འདི། Mango. ཨེ། Mango. མེང་གོ་རེད་བས། མེང་གོ་བ་ལ་འདུག་བ་བ་ལ། Blueberry དེ་ལ་དབྱིབས་དེ་འདུག་བ། ན་བླུ་བེ་རི་འདུག་བ། ཡ་གཅིག་གཅིག་ཟ་གཅིག་ཤ་བ་ལ་ཤ། So thank you for watching. आयो, अभी मैं एडिट कर रहा था, एडिट मीन्स वो वीडियो डाल रहा था ना, फिर मैं वो दोबारा देख रहा था। एडिट तो क्या, कुछ नहीं किया, क्योंकि जो था वो ऐसे डाल दिया मैंने ना। सो देख रहा था ना, फिर मेरे को हंसी आ रहा था। फिर मैंने ये भी, कल उसका स्विमिंग है, तो स्विमिंग क्लास है, तो फिर मैंने ये ना देख रहा था, मेरा खुद का देख रहा था, तो ऐसे लगा लिया ना। सो बेटा भी फनी है, पिताजी भी फनी है। So keep watching. Thank you and good night.